ང་ད་ད་ཆ་བརྐོས་རྒྱབ་ཕྱིན། ཨ་ལེ། ག་རེ་ཡིན་པ། དེ་མཆོད་གཤོམ་ས་ཡིན། དེ་ཤིང་དེ་ག་རེ། དེ་ད་ང་རང་ཚོའི་བོད་ཀྱི་ད་བྱ་དགའ་ཟེར་བ་དེ། བྱ་དགའ། ཨོ། ད་དེ། བྱ་བ་དཀར་པོ། བྱ་བ་དཀར་པོ་རེད། བྱ་དགའ་བྱ་ནག་ཟེར་རིགས་གཉིས་ཡོད་རེད། བྱ་ནག་བརྐོས་ཡོང་གི་རེད། བྱ་ནག་གི་བརྐོས་ཡག་པོ་ཡོང་གི་མ་རེད། ག་རེ་ཟེར་ན་དེ་ཤིང་མཁྲེགས་པོ་བྱས་ཨ་ནི་སྤུས་ཚད་ལ་ཡག་པོ་ཡོད་མ་རེད། ཁོ་དེ་འདྲས་ཕར་ཚུར་འགྱུར་ལྡོག་འགྲོ་ཡ་དེ་འདྲས་སྐྱོན་ཡོད་རེད། ད་བྱ་བ་བྱ་དགའ་དེ་ག་རེ་ཁྱད་ཆོས་ཡོད་རེད་ཟེར་ན། ལས་ཀ་བྱེད་དུས་ཁོ་ཤིན་པོ་ཡོད་པ་མཉེན་པོ་ཡོད་པ་ཡོད་པ། ལས་ཀ་བྱེད་ན་སྤུས་དག་པོ་ཆགས། འོ་འདྲའི་ཁྱད་ཆོས་ཡོད་རེད། ང་རང་ཤིང་གཞན་དག་གསོམ་ཤིང་ཡོད་རེད། ཤིང་འདྲ་མི་འདྲ་ད་ཞེ་དྲག་ཡོད་རེད། དེ་ཚོ་སྤྱིར་བཏང་ནས་བྱས་ནས་ད་བརྐོས་རྒྱག་ཡག་ག་བརྩི་མ་རེད། འདི་ཡག་ག་བརྩི་རེད། བྱ་དགའ་དེ་ང་རང་ཚོ་བོད་ལ་ག་པར་ག་པར་ཡོད་རེད། ད་དེ་ད་སྤྱིར་བཏང་བྱས་ང་རང་ཚོ་བོད་ས་ཆ་གང་ག་ཡོད་རེད་ཡ། ལུང་པ་ག་ས་ག། ཨོ་ལུང་པ་ག་ས་ག་ལ་སྐྱེ་ཡོད། ཨ་ལེ། ད་ཡིན་ནའི་ད་ལུང་པ་སོ་སོའི་སྐད་ཆ་ཡང་མ་འདྲ་ཙམ་མིང་ཏོག་ཙམ་མ་འདྲ་ཙམ་ཡོད་རེད། ཁ་ཤས་ས་ལ་དེ་རྒྱ་ཟེར་གི་རེད། ཁ་ཤས་དེ་གོ་ཟེར་གི་རེད། ད་སྤྱིར་བཏང་ལྷ་སའི་སྐད་ཆ་ནི་བྱ་དགའ་དང་བྱ་ནག་བྱ་དགའ། བྱ་དགའ་ཟེར་བ་རེད། ཁྱད་པར་གཉིས། དེ་མིན་པའི་ང་རང་ཚོ་བརྐོས་རྒྱག་ཡ་ཤིང་གཞན་དག་ག་རེ་ག་རེ་ཡོད་རེད། ཤིང་གཞན་དག་ད་ཁྲེས་པ་ཡོད་རེད། ཁྲེས་པ་དེ་ཚོ་ད་སྤྱིར་བཏང་ཤིང་མཁྲེགས་པོ་བྱས། ད་ཅ་ལག་སྤུས་དག་པོ་དེ་འདྲ་རེད། ཨ་ནི་སྤྱིར་བཏང་གཞན་དག་བེད་སྤྱོད་མང་ཤོས་བཏང་ཤིང་དེ་རེད། སྟག་སྤང་། ཨོ་སྟག་སྤང་ཟེར། སྟག་ག་བརྐོས་རྒྱག་གི་ཡོད་རེད། རྒྱག་གི་ཡོད་རེད་ཀྱང་། ཨ་ལེ། ད་ཡིན་ནའི་ད་དེང་སང་དེ་སྤྱིར་བཏང་མང་ཆེ་ད་ཤིང་བྱ་དགའ་ད་ག་བེད་སྤྱོད་གཏོང་གི་རེད། ད་ང་རང་ཚོ་བརྐོས་མ་རྒྱག་གོང་ལ་སྔོན་ལ་ག་རེ་ག་རེ་བྱེད་དགོས་གྲ་སྒྲིག་ར། ད་བརྐོས་མ་རྒྱབ་གོང་ལ་སྔོན་ལ་ད་ཤོག་གུ་དེ་འདྲས་ག་འདྲ་ཡ་རི་མོ་བྲིས་དགོས་རེད། ད་ཡང་ག་རེ་རི་མོ་དེ་ཆ་བཞི་བརྐོས། རི་མོ་ཆ་བཞི་བརྐོས་ཤོག་གུ་ ཆེ་ཆུང་གི་ དེ་འདྲས་ཅིག་ག་ལ་ད་ཤིང་ཁོ་ར་ཚད་གཞི་དེ་ལས་ཨ་ནི་ཤོག་གུ་དེ་ག་ལ་བྲིས། ཤོག་གུ་དེ་ནག་པོ་དེ་ཏོག་ཙམ་རྩབ་ཡས་དེ་ཡ་ཡག་ག་ཡོད་རེད་ཀྱང་། ཤོག་གུ་ད་ལྟ་དེ་འདྲའི་དཀར་པོ་དེ་འདྲའི་ག་ ཕྱག་དེ་ག་རེ་ག་རེ་བཏགས་པ་རེད། ད་ལྟ་དེ་མཆོད་གཤོམ་གྱི་སྒྲོམ་སྐྱོར་རེད་ཀྱང་། སྒྲོམ་སྐྱོར། ཨ་ལེ། ད་དེ་སྔོན་ལ་ག་འདྲས་བྱེད་དགོས་རེད། ད་དེ་སྔོན་ལ་དེ་འདྲས་བྱས། ད་སྨྱུ་གུ་གི་ཁ་རེ་རེ་བྱས་དེ་འདྲས་བྲིས་རྒྱུ་རེད། དེ་འདྲས་བྱས། རི་མོ་བྲིས། རི་མོ་དེ་བྲིས། ད་དེ་ནས་འདུག་སེ་བྱས་ནས། བྲིས་ཚར་ནས་ང་ལས་ཁབ་ཀྱིས། ཁབ་ཀྱིས་རྩབ་རྒྱུ་རེད་ཀྱང་། འོག་ལས་ཅིག་ཨ་ཅོ་ དེ་འདྲས་ཨ་ཅོ་ཞིག་བཏིང་ཁོ་སོབ་སོབ་བྱས་དེ་རེད་བ། ད་ད་ལྟ། ཨ་ནི། དེ་འདྲས་བྱས་ཁབ་བྱས། དེ་འདྲས་ད་ཁབ་བྱས་ཡ་དེ་རྒྱུ། དེ་འདྲས་བྱས། ད་གང་ག་ཡ་ཨེ་གོ་དེ་འདྲས་རྩབ་དགོས་རེད། ད་ད་རྩབ་ཚར་བ་དེ་འདྲས་རེད། རྩབ་ཚར་བ། རྩབ་ཚར་བ་དེ་འདྲས་རེད། དམིགས་བསལ་གྱི་བ་དེ། དབྱེ་གང་ཡོད་པ། རི་མོ་གང་ག་དབྱེ་གང་ཡོད་པ། ཚུར་བསྟན་དང་ཚུར། འོ་དུ། འོ་མ་ད་ཚུར་བསྟན་དང་འགྲིག་རང་ཨོ་ཁེ། ད་དེ་བོད་པའི་ད་གོམས་གཤིས་ཅིག་ལ་སྔ་མོའི་དུས་ནས་དེ་འདྲ་ད། ད་དེ་རྩབ་ཀ་རྩབ་ཡ་དེ་རྒྱུ་མཚན་ག་རེ། ད་དེ་རྩབ་ཡས་དེ་རྒན་ལགས་ཞུས་པ་ན། དེ་འདྲ་རེད། རི་མོ་དེ་ད་དཔེ་བཞག་ན་རི་མོ་དེ་ཉིད་མཆོད་གཤོམ་གྱི་གྲྭ་ཆས་ཡ་གཡས་དང་གཡོན་དུ་བཏང་ཡོང་དུས། འོ་རེད། དེ་གཅིག་པུ་བསྡད་ཡག་དེ། གཅིག་པ། གཅིག་པ་བསྡད་ཡག་ཆེད་དུ། ལག་པ་བྲིས་པ་ཡིན་ན་ཏིས་ཏིས་ཆེ་ཆུང་འགྲོ་བ་དང་། ཁྱད་པར་འགྲོ་ཡ། གཅིག་བྱས་གཉིས་ནས་དུས་ཚོད་ཐོག་ལོ། དུས་ཚོད། ཨོ་དུས་ཚོད་ཐོག་ལ་ད་ཞེ་དྲག་ཡང་སྟབས་བདེར་ཕྱིན་ཚར་རེད། ད་ལྟ་དེའི་རི་མོ་དེ་གཅིག་བྲིས་ནས་བརྩབས་ཚར་བ་ཞིག་ཨ་ནི་ཤིང་མང་པོ་དེ་འདྲ་ག་ཚད་ག་ལ་བཏབ་བཏབ། མང་པོ་10་15་གང་ག་བཏབ་ཆོག་གི་རེད་བ། ཨ་ཡ། དེ་དེ་འདྲ་བྱས་བྱས་འདུག་སེ་བཏབ་རེད་ད། དེ་ཡས་དེ། དེ་སྔོན་མ་ང་རང་ཚོ་ད་འཕྲུལ་འཁོར་མེད་པའི་རྐྱེན་གྱིས་བོད་པའི་ཐབས་ཤེས། ད་སྔ་མོའི་བོད་པའི།